ལྷན་རྒྱས་ལྷག་དཀར་བཟང་། ད་རིང་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་9་པ་ཕྱི་མའི་ཚེས་པ་13་དང་། ཕྱི་ལོ་2021་ལོའི་ཟླ་བ་11་པའི་ཚེས་པ་17་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱམས་སྙིང་རྗེ་ཉམས་ལེན་བྱ་ཕྱོགས་སྐོར་ལ་བཀའ་སློབ་སྩལ་གནང་བའི་སྐོར་དང་། འཐབ་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་དང་པོ་དབུ་འཛུགས་གནང་བའི་སྐོར། གོ་ལའི་ཁོར་ཡུག་ཚོགས་ཆེན་ཐོག་ལ་བཅར་བའི་བོད་མིའི་སྐུ་ཚབ་ངོས་ནས་བོད་ཀྱི་ཁོར་ཡུག་གི་གལ་གནད་སྐོར་ལ་གོ་རྟོགས་སྤེལ་གནང་བའི་སྐོར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་བོད་ཀྱི་ལོ་རྒྱུས་བགྲོ་གླེང་ཚོགས་འདུ་ཐེངས་དང་པོ་སྐོང་ཚོགས་གནང་གཏན་འཁེལ་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་ལྷག་པའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱམས་སྙིང་རྗེ་ཉམས་ལེན་བྱ་ཕྱོགས་ཀྱི་བརྗོད་གཞིའི་ཐོག་ལ་དྲ་ལམ་ཐད་གཏོང་བརྒྱུད་ཆུ་ཚོད་1་ལྷག་གི་རིང་ལ་བཀའ་སློབ་དང་དྲི་བ་དྲིས་ལན་མཛད་གནང་སོང་། མཛད་རིམ་འདི་བཞིན་རྒྱ་གར་དབུས་གཞུང་ནང་སྲིད་ལས་ཁུངས་ཀྱིས་རྒྱལ་ཡོངས་རང་བྱུང་གོད་ཆག་འགོག་སྲུང་ལྷན་ཁང་གིས་གསོལ་འདེབས་ཞུས་པ་ཞིག་ཡིན་པ་དང་། མཛད་རིམ་དབུ་འཛུགས་སྐབས་སུ་གོ་སྒྲིག་ཚོགས་ཆུང་ཐོག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བྱམས་སྙིང་རྗེ་ཉམས་ལེན་བྱ་རྒྱུ་ནི། རང་བྱུང་གོད་ཆག་བྱུང་སྐབས་དང་དེའི་འོག་མི་རྒྱུ་གཉིས་ལ་གོད་ཆག་རྐྱེན་པས་སེམས་སྡུག་དྲག་པོ་སྐྱེ་སྐབས་དང་། ཡིད་ཆེས་ཐུབ་དཀའ་བའི་གློ་བུར་དུ་རྐྱེན་ངན་དེ་ལྟ་བུ་བྱུང་བའི་གནས་སྟངས་སྐབས་སུ་བྱམས་སྙིང་རྗེ་ལག་བསྟར་དེ་བཞིན་ཕན་ཐོགས་གང་ལས་ཆེ་བ་ཡོད་པས། དེ་དོན་བྱམས་སྙིང་རྗེ་ཉམས་ལེན་དེ་གང་འདྲ་བྱེད་དགོས་པ་དང་། ལྷག་པར་དུ་གློ་བུར་རྐྱེན་ངན་འཕྲད་སྐབས་གཞན་ཕན་དང་སྙིང་རྗེ་ཉམས་ལེན་རྩ་བར་བཟུང་སྟེ་གདོང་ལེན་གང་འདྲ་བྱ་དགོས་སྐོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་དགོངས་སྐོར་ཞུས་གནང་སོང་། Your Holiness, we would be most grateful if you kindly share your wisdom on compassion and love as to how it forms as the fundamental principle of disaster management. So with this, sir, I request you to enlighten us with your wisdom, sir. སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མིས་བརྩམས་པའི་བྱ་བ་གང་ཡིན་རུང་ཕན་ཐོགས་འབྱུང་མིན་གཙོ་བོ་ཀུན་སློང་ལ་རག་ལུས་ཡོད་པ་དང་། རྒྱ་གར་ལ་ལོ་ངོ་སྟོང་ཕྲག་སྔོན་ནས་འཚེ་མེད་ཞི་བའི་ལྟ་གྲུབ་དང་། སྙིང་རྗེ་ཉམས་ལེན་ཧ་ཅང་ཡག་པོ་ཡོད། འོན་ཀྱང་། དངོས་གཙོར་སྨྲ་བའི་དེང་དུས་ཀྱི་ཤེས་ཡོན་དར་ཁྱབ་ཆེན་པོ་བྱུང་བའི་དབང་གིས་རྒྱ་གར་གནའ་རབས་ཀྱི་གོམས་གཤིས་ཕྲན་བུ་ཉམས་རྒུད་དུ་ཕྱིན་ཡོད། དེ་འདྲ་སོང་ཙང་གནའ་དེང་གི་ཤེས་ཡོན་ཟུང་འབྲེལ་དགོས་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་བཀའ་སྩལ་ཡོད་པ་རེད། Any, how say, human action whether can be positive, constructive or not, much depend on motivation. So compassionate motivation is a key factor. So now, I think India is second most populated nation and very peaceful, religious harmony. So this ancient 1000-year-old India's tradition, Karuna, Ahimsa. So now, important modern education and ancient Indian thought, a little bit sort of, I say the distance. Now this should combine, I feel, as an academic subject, not religious subject. Okay. གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ཚང་མར་ལྟ་གྲུབ་མི་འདྲ་བ་ཡོད་ཀྱང་གཞི་རྩའི་བསླབ་བྱ་གཅིག་མཚུངས་ཡོད་པ་དེ་ནི་བྱམས་སྙིང་རྗེ་ཉམས་ལེན་བྱ་རྒྱུ་དང་སེམས་ཀྱི་ཞི་བདེ་དང་བྱམས་སྙིང་རྗེ་གོང་འཕེལ་གཏོང་ཐབས་སུ་ཆོས་ལུགས་ལ་མ་བརྟེན་པའི་རིས་མེད་ཐབས་ལམ་བརྒྱུད་གནའ་དེང་ཟུང་འབྲེལ་བྱེད་པའི་ཤེས་ཡོན་སློབ་གསོ་སྤྲོད་དགོས་པ་དང་། འཛམ་གླིང་ནང་ཞི་བདེ་ངོ་མ་ཡོང་དགོས་ཚེ་མི་ཚང་མས་གོ་ལ་སྤྱིའི་བདེ་དོན་ཐོག་ལ་སེམས་ཁུར་བྱ་དགོས་པ་བཅས་ཀྱི་བཀའ་སློབ་རྒྱ་ཆེ་སྩལ་གནང་སོང་། བཀའ་སློབ་སྩལ་གྲུབ་པའི་རྗེས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་ཞུ་མཁན་ཁོངས་སུ། རྒྱ་གར་དང་བེང་ཀོག་ཁེ་ན་ཌ། འཇར་མ་ནི། ནིའུ་ཛི་ལན། ཤྲི་ལང་ཀ། ཨི་ཊ་ལི་སོགས་ནས་རྐྱེན་ངན་གོད་ཆག་གི་དཀའ་སེལ་ལས་དོན་སྤེལ་མཁན་ འབྲེལ་ཡོད་རྒྱ་གར་མི་སྣ་རྣམས་ནས་རང་རང་སོ་སོའི་ལས་གཞི་ལག་བསྟར་སྐབས་སུ། རོགས་གནང་ས་རྣམས་ལ་བྱམས་སྙིང་རྗེ་ལག་བསྟར་བྱ་ཕྱོགས་དང་། ད་ག་ནང་བཞིན་རོགས་གནང་མཁན་ལས་མི་ཚོའི་ངོས་ནས་ཀྱང་བྱམས་སྙིང་རྗེ་ཉམས་ལེན་ཇི་ལྟར་བྱ་དགོས་པའི་ཐད་ལ་བཀའ་འདྲི་དགོངས་སྐོར་ཞུས་པར་བཀའ་ལན་རྒྱ་ཆེ་ཕེབས་གནང་སོང་། ཁ་སང་རེས་གཟའ་མིག་དམར་ཉིན་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་དང་པོ་བཞུགས་སྒར་རྡ་རམ་ས་ལ་ནོར་གླིང་ཉེ་འཁྲིས་སུ་དབུ་འཛུགས་ཀྱིས་ད་རིང་ཚོགས་འདུ་ཉིན་གཉིས་པ་སྐོང་ཚོགས་གནང་བཞིན་པ་རེད། ཚོགས་འདུ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ཚོགས་ཆུང་གི་སློབ་སྟོན་པ་བཀའ་ཟུར་བསྟན་པ་ཚེ་རིང་མཆོག་དང་། བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་མཆོག་ད་ག་ནང་བཞིན་བདེ་སྲུང་དང་ཕྱི་དྲིལ་སྲིད་བྱུས་ཉམས་ཞིབ་ཁང་བཅས་ཀྱི་དྲུང་ཆེ། ཆབ་སྲིད་དྲུང་ཆེ་བཅས་གཏན་འཇགས་ཚོགས་མི་རྣམ་པ་དང་། དམིགས་བསལ་གདན་ཞུའི་དཔལ་ལྡན་དགའ་ལྡན་ཕོ་བྲང་གི་འབྲེལ་ཡོད་དྲུང་ཆེ་རྔ་བ་ཚེ་རྒྱམ་མཆོག་བཅས་ཚོགས་ཞུགས་གནང་ཡོད་པ་རེད། ཐེངས་འདིའི་ཚོགས་འདུའི་ཐོག་གྲོས་གཞི་གཙོ་བོ་ནི་ཚོགས་ཆུང་གི་ལས་དོན་གྲ་སྒྲིག་ཞུ་སྒོའི་སྐོར་ལ་ཡིན་འདུག་པ་དང་། ཚོགས་འདུ་འདི་བཞིན་བདུན་ཕྲག་འདིའི་རེས་གཟའ་ཕུར་བུ་བར་ཉིན་གྲངས་གསུམ་གྱི་རིང་ལ་སྐོང་ཚོགས་གནང་བཞིན་པ་རེད། རྩ་བའི་སྐབས་16པའི་བཀའ་ཤག་གིས་དེ་སྔའི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་འདི་བཞིན་ཕྱིར་བསྡུ་གནང་སྟེ། དེའི་ཚབ་ཏུ་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་འདི་གསར་འཛུགས་གནང་བ་ཞིག་ཡིན་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་ཁོར་ཡུག་ཚོགས་ཆེན་COP26་དེ་བཞིན་སྐོཊ་ལེན་གྲོང་ཁྱེར་གྷ་ལ་སི་གོ་ནང་ཉེ་དུས་ཕྱི་ཟླ་10པའི་ཚེས་31ནས་ཟླ་བ་འདིའི་ཚེས་12བར་ཚོགས་ཡོད་པ་དང་། ཚོགས་ཆེན་འདིའི་ཐོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་དང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་ཨེ་ཤི་ཡ་ས་གནས་འབྲེལ་མཐུད་པ་དང་ཁོར་ཡུག་ཉམས་ཞིབ་པ་འབུམ་རམས་པ་བློ་བཟང་དབྱངས་མཚོ་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་པ་པད་མ་བསྟན་འཛིན་ལགས། བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་པད་མ་སྒྲོལ་མ་ལགས། བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཆོས་སྐྱིད་ལགས། བོད་རང་དབང་ལས་འགུལ་ཚོགས་པའི་སྐུ་ཚབ་བཅས་ཚོགས་ཆེན་དེའི་ཟུར་ཚོགས་ལས་རིམ་ཐོག་ལ་ཆེད་བཅར་གྱིས། རྒྱལ་ཁབ་འདྲ་མིན་གྱི་དབུ་ཁྲིད་རྣམས་ལ་ཚོགས་ཆེན་ཐོག་ལ་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་སྐོར་ལ་གླེང་སློང་གནང་དགོས་པའི་འབོད་སྐུལ་ལས་འགུལ་སྤེལ་གནང་ཡོད་པ་རེད། དེ་ཡང་བོད་མིའི་སྐུ་ཚབ་ཁོང་རྣམ་པས་ཟླ་བ་འདིའི་ཚེས་4དང་7ལ་ཆེད་དོན་མི་སྣའི་བགྲོ་གླེང་གོ་སྒྲིག་གནང་སྟེ། རྒྱ་ནག་གཞུང་གིས་བོད་ས་དབང་བསྒྱུར་བྱས་རྗེས་བོད་ཀྱི་ཁོར་ཡུག་གནས་སྟངས་ཉམས་རྒུད་དུ་ཕྱིན་པའི་སྐོར་དང་། བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་བཅས་གླེང་གནང་བ་མ་ཟད། གོ་ལའི་ཁོར་ཡུག་ཚོགས་ཆེན་ཐོག་ལ་ཕེབས་པའི་རྒྱལ་ཁབ་ཁག་གི་སྐུ་ཚབ་རྣམ་པ་དང་། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ལ་བོད་ཀྱི་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་གི་གལ་གནད་སྐོར་ལ་གོ་རྟོགས་རྒྱ་ཆེ་སྤེལ་གནང་འདུག། གཞན་ཡང་ཁོར་ཡུག་ཉམས་ཞིབ་པ་དང་ལས་འགུལ་བ་བོད་མི་ཁོང་རྣམ་པས་དབྱིན་ཡུལ་གྱི་མཐོ་སློབ་གྲགས་ཅན་ཨོག་སི་ཕོར་དང་ཝེ་སི་མིན་སི་ཊར་མཐོ་སློབ། ཨིས་ཊི་ཨེང་གེ་ལི་ཡ་མཐོ་སློབ་བཅས་སུ་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་སྐོར་ཡང་གསུང་བཤད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་བདུན་ཕྲག་འདིའི་རེས་གཟའ་སྤེན་པའི་ཉིན། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་ལོ་རྒྱུས་བགྲོ་གླེང་ཚོགས་འདུ་ཐེངས་དང་པོ་སྐོང་ཚོགས་གནང་རྒྱུ་རེད་འདུག། ཉིན་གཅིག་རིང་གི་ཚོགས་འདུ་འདིར་བོད་ཀྱི་ལོ་རྒྱུས་སྨྲ་བའི་མཁས་པ་12དངོས་སུ་ལྷན་འཛོམས་ཐོག་ལོ་རྒྱུས་ནང་གི་གལ་ཆེའི་མི་སྣའི་སྐོར་ལ་དཔྱད་གླེང་གནང་རྒྱུ་དང་། ད་ག་ནང་བཞིན་བོད་ཀྱི་ལོ་རྒྱུས་ཚོགས་འདུ་ཐེངས་དང་པོ་འདིའི་སྐབས་དང་བསྟུན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ཐུན་མོང་ནས། བོད་ཀྱི་ལོ་རྒྱུས་སྨྲ་བའི་མཁས་པ་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་ཇོ་སྲས་བཀྲ་ཤིས་ཚེ་རིང་ལགས་སུ་ཆེ་བསྟོད་གཟེངས་རྟགས་ཤིག་ཀྱང་འབུལ་གཏན་འཁེལ་འདུག། མཚམས་འདི་ནས་ད་རིང་གི་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རེས་གཟའ་པ་སངས་ཉིན་བསྐྱར་དུ་མཇལ་ཡོང་།